ཡ་ད་ག་ལ་ཟེར་དེ་དེ་མི་ཟེར་མི། ད་མི་ཟེར་ད། བ་ག་དེ་དོ། དེ་སབ་ཇི། དེ་ཊོ་མ་ཊོ། དེ། ཨོ་ཡ། ད་འབྲས་དེ་ཁྱེད་རང་བཟོས་རེད་ད། ཚང་མ་ཟ་ཤེས། ད་ར་ད་ད་ར་མ་ཅི་གེ། ཨོ་ཡ། ད་དང་པོ་དེ་རྗེས་ད་རེས་དེ་སབ་ཇི་དེ་མོ། ད་དེ་བེ་ར་པུར་གྱི་དེར་ད་ཟ་ཁང་། ད་ང་ཚོ་ཕ་གི་ལྷ་དམ་པ་སངས་རྒྱས་མཇལ་ཁ་ཕྱིན་པ། འོ་འདི་ས་ཆུ་དེ་ཟ་ཁང་། ད་མི་ཟ་ཡིན་པ། ཨོ་ཡ། ལྟད་མོ་དེ་ཚོ་དཔེ་མ་སྲིད་ད། ད་འགྲོ་བ་མ་ད་དེ་མི་མགྱོགས་མ་སོང་ན་ཡོང་ས་མ་རེད་ད། ད་དེ་རིང་མཇལ་ཁ་ཡག་པོ་ཞིག་མཇལ་ཁ་ཟེར་ན་ད་ཕ་གི་དེ། ལྷ་དམ་པ་སངས་རྒྱས་དེ་མཐོང་ཡ་ས་ཆ་མི་འདུག་ནང་ལོགས་བྲག་ཕུག་དེ་རེད་ན་ཅིག་བྲག་ཕུག་ནང་འཛུལ་ཡིན་པ། བྲག་ཕུག་ནང་འཛུལ་ནས་གས་ཡག་པོ་ནི་མཐོང་གི་མི་འདུག་ད་མི་འགྲོ་ཞིག་བརྒྱབ་ཤག་ཡིན། དམ་པ་སངས་རྒྱས་ཕ་གི་མཇལ་ཁ་ཕྱིན་པ་དེ་དམ་པ་སངས་རྒྱས་ཡག་པོ་ཞིག་མཐོང་གི་ཁོ་ར་མི་འདུག་དམ་པ་ནི་ནག་ཁུང་བྲག་ཕུག་ནག་ཁུང་ནས་ཡར་འཛུལ་བྱས་ལྷ་ཁང་ནག་ཁུང་ནང་འདུག་གློག་དང་གས་དགོས་མི་འདུག་ཡ། ད་ག་མོ་བེ་གི་ཅིག་གློག་ཤུགས་སྤར་བྱས་རོགས་པ་ཞིག་སྤར་ངས་འདུག་ཟེར་ནས་འགྲེལ་བཤད་རེ་བརྒྱབ་བྱས་འདི་སྨོན་ལམ་རེ་རྒྱག་ཡིན་པ་འདི་མ་གཏོགས་དམ་པ་སངས་རྒྱས་འདུག་ཡག་པོ་མཐོང་ཡ་དེ་འདྲ་གལ་གལ་མི་འདུག་གལ་མི་འདུག་འདི་འདྲ་ཅིག་འདི་གལ་གལ་མི་འདུག་འདི་ཤོར་ཤོར། ཧ་གོ་ཡོད། ཨོ་འདི་ནི་ཞེས། ད་ལྟ་མ་འདུག་སྟེ་ས་ཟིན་ན། ད་སྐས་འཛེག་ཅིག་ད་4000་ས་ཞིག་རྒྱབ་དགོས་འདུག་དངོས་གནས་གསུམ་དཀའ་ལས་འདུག་ད། ཡར་འཛེག་མར་འཛུལ། ཆུ་ཚོད་2་པ་དེ་ནས་ཡར་ཕྱིན་པ། གཉིས་པ་ཚེ་12་ནས་ཡར་འཛེག་ཡར་ཕྱིན་པ། ཆུ་ཚོད་2་པ་ཟིན་མ་ཟིན་ཅིག་ལ་ཕ་གི་སླེབས་སོང་། ཨོ་དེ་ནས་ཕ་གི་དེ་ལྷོད་ལྷོད་བྱས། པར་དང་རྒྱབ་སེ་འགྲོ་ཡར་མར་རྒྱབ་བྱས་ཨ་ནི་དེ་འགྲེལ་བཤད་ར་བ་དེ་རྒྱབ་ཡིན། ད་ལྟ་དེ་ལས་བྱས། ད་ཁ་ལག་འདི་རྒྱ་གར་གྱི་ཡོད་ན་མེད་ན་ད་སའུ་ཐི་གི་མི་ཟ་ཟོ་འོ་འདི་ད་ཚ་སིར་གྱི་ཟས་བྱས་ཨ་ནི་ལྷོད་ལྷོད་བྱས་ནི་བྱས་ལྟད་མོ་ཚོས་ཤིག་རྣམ་པ་ལྟ་མིན་ད་ལ་སོ་ད་རེད་ཨ་ནི་རྣམ་པ་ཚོ་ཚང་མ་ཞལ་ལག་མཆོད་མིན་ཞལ་ལག་མཆོད་ཤོག་ཨ། ད་ང་ནི་འདི་ཟ་ཡི་འགོ་བཙུགས་མིན་ད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཞུ་ཡ་ཅིག་བྱས་ན་སབ་སི་ཀ་རའིབ་འདི་གང་མང་མང་བྱས་ད་འོ་ད། ལམ་སང་དུས་གཏན་ལོག་མ་འགྲོ་མ་ཤེས། དུས་ཚོད་ཡོད་པ་ཞིག་གང་ལ་ཡང་འདི་བལྟས་བྱས་ལྟད་མོ་ཚང་མ་བལྟས་བྱས་ཨ་ནི་གཟིགས་ན་ནི་སྐྱིད་པོ་ཞེ་དྲག་ཡོད་རེད། དུས་ཚོད་མེད་དུས་ལམ་སང་དུས་ཕྱིན་བལྟས་ལས་ཀ་འགྲོ་ཕྱིན་ན་ནི་ངའི་ལྟད་མོ་འདི་འཕྲོ་བརླག་རེད་བ། འོ་འདི་འཕྲོ་བརླག་མེད་པའི་ཐོག་ལ་རྣམ་པ་ཚོ་གི་གཟིགས་མོ་གཟིགས་ཡ་ཡིན་ན་ཨ་ནི་དུས་ཚོད་ཡག་པོ་ཞིག་ཐོག་ལ་ཨ་ནི་མཉམ་ཞིག་ཞི་གནས་བལྟས་དཔེ་མ་སྲིད་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི་ཞལ་ལག་འདི་ག་འདྲས་འདུག་སའུ་ཐི་གི་ཞལ་ལག་འོ་འདི་ཞུ་ཡིན་ད། བཀྲ་ཤིས་བདེ་ལེགས།